ཁ་སང་སྤྱི་ཟླ་དང་པོའི་ཚེས་20ཉིན་སྐུ་ཞབས་ཇོ་སེབ་རོ་བི་ནེད་བྷའི་ཏན་གཞོན་པའམ་ཇོ་བྷའི་ཏན་ལ་ཨ་རིའི་སྲིད་འཛིན་46པར་མཛད་ཁུར་དམ་འབུལ་ཞུས་གནང་ཡོད་པ་ལྟར། ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བོད་མི་མང་སྤྱི་འཐུས་ལྷན་ཁང་བཅས་ནས་ཁོང་ཉིད་ཀྱི་མཛད་ཡུན་རིང་ལས་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བའི་སྨོན་འདུན་གནང་སོང་། Help change the course of the COVID crisis, and we're going to combat climate change in a way that སྐུ་ཞབས་ཇོ་བྷའི་ཏན་ལགས་ཀྱིས་ཨ་རིའི་སྲིད་འཛིན་གྱི་མཛད་ཁུར་བཞེས་ནས་མཚན་རྟགས་དང་པོ་བསྐྱོན་པའི་ཐག་གཅོད་དེ་དག་གི་ནང་། ཨ་རིས་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་འཕེལ་རྒྱུར་གདོང་ལེན་ཆེད། Paris Agreement་འམ་པེ་རིས་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་ནང་སླར་ཡང་ཞུགས་རྒྱུའི་ཡོངས་གྲགས་གནང་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རང་ཨ་རིའི་གཞུང་ཚབ་བརྒྱུད་སྐུ་ཞབས་ཇོ་བྷའི་ཏན་ལགས་ཀྱི་མཚན་ཐོག་བཀའ་ཡིག་ཅིག་བསྩལ་གནང་མཛད་པ་དེའི་ནང་། ཐག་གཅོད་དེར་བསྔགས་བརྗོད་དང་འབྲེལ། གོ་ལའི་ཚ་དྲོད་འཕེལ་བའི་གནད་དོན་དེ་བཞིན་འགྲོ་བ་མིའི་འཚོ་གནས་དང་ཐད་ཀར་འབྲེལ་བ་ཡོད་པ་མ་ཟད། ཛ་དྲག་གི་གནད་དོན་ཡིན་པ་དེ་ཡང་དྲན་སྐུལ་གནང་འདུག་དེའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་ཞལ་པར་ཐོག་འགྲེལ་བརྗོད་གནང་གསལ། རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ད་ཁོར་ཡུག་ལ་ཐུགས་སྣང་ཆེན་པོ་ཞེ་པོ་གནང་གི་ཡོད་པའི་ཆ་ནས། དེ་རིང་ཨ་རིའི་གཞུང་གསར་པ་དེ་གིས་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཞེ་པོ་ཅིག་གནང་ཡ་དང་ཆབས་ཅིག་པེ་རིས་ཀྱི་ད་ལྟ་རྒྱལ་སྤྱིའི་ཁོར་ཡུག་གྲོས་མཐུན་ཚོགས་པ་འབྱོར་བ་དེའི་ཁོངས་ནས་བསྐྱར་དུ་ཨ་མི་རི་ཀ་འཛུལ་ཞུགས་གནང་ཡ་དེ་བ་བདེན་པའི་ཞེ་པོ་ཐུགས་དགྱེས་པོ་བྱུང་། བཀའ་དྲིན་ཆེ་ཞེས་འདུག་སེ་བཀའ་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་གནང་མཛད་པའི་བཀའ་ཡིག་དེའི་ནང་གཞན་ཡང་། མགོན་པོ་གང་ཉིད་ནི་ཨ་རིས་རང་དབང་དང་དམངས་གཙོ། ཆོས་དད་རང་དབང་། ཁྲིམས་ལུགས་དབང་འཛིན་གྱི་གནད་དོན་ལ་གལ་གནད་འཛིན་ནས་ཕྱག་ལས་གནང་བཞིན་ཡོད་པ་དེར་ཡིད་སྨོན་གནང་མཁན་གྱི་སྐྱེས་བུ་ཞིག་ཡིན་པ་མ་ཟད། འཛམ་གླིང་ཡོངས་ནས་ཨ་རིའི་དམངས་གཙོའི་འཆར་སྣང་དང་དབུ་ཁྲིད་ཀྱི་མཛད་ཁུར་ལ་རེ་བ་བཅོལ་བཞིན་ཡོད་སྟབས། དཀའ་ངལ་ཆེ་བའི་དུས་ཚོད་འདིའི་སྐབས་སྐུ་ཞབས་བྷའི་ཏན་ལགས་ཀྱིས་འཛམ་གླིང་ནང་དབུལ་ཕོངས་དང་ན་ཚ། དེ་བཞིན་འཚེ་བའི་དཀའ་སྡུག་འོག་མྱོང་མཁན་ཚོར་རོགས་རམ་གྱིས་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་ཕྱག་ལས་གནང་ངེས་ཡིན་པའི་ཐུགས་ཡིད་བརྟན་པོ་ཡོད་ཅེས་ཀྱང་བཀོད་གནང་འདུག་ལ། གནད་དོན་དེ་དག་ནི་ཧ་ཅང་གལ་གནད་ཆེ་བའི་གནད་དོན་ཤ་སྟག་རེད་ཅེས་ཀྱང་གསུངས་འདུག་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་གི་བཀའ་ཡིག་དེའི་བརྒྱུད། ཨ་རིའི་གཞུང་དང་སྐུ་ཞབས་བྷའི་ཏན་ལགས་སྐུ་སྒེར། དེ་བཞིན་ཨ་རིའི་མི་མང་བཅས་པ་ཚང་མར་བོད་དོན་ཆེད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་སྐོར་ཡང་གསུང་གི་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་ཐོག་ཏུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་སྲིད་འཛིན་ཇོ་བྷའི་ཏན་ལགས་དང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལགས་རྣམ་གཉིས་ལ། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲིའི་ཕྱག་བྲིས་ཕུལ་བ་དེའི་ནང་། ཨ་རིའི་གཞུང་འཛིན་སྔ་རྗེས་ནས་ད་བར་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་གཞུང་གསར་པ་དེའི་ངོས་ནས་ཀྱང་སྔར་ལྷག་རྒྱབ་སྐྱོར་གནང་བའི་རེ་བ་ཡོད་སྐོར་ཡང་གསལ་འདུག་ལ། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ངོ་སྤྲོད་གནང་གསལ། ཕྱི་ཟླ་9པའི་ནང་ལ་ཡ་ད་ལྟ་སྲིད་འཛིན་བཞེངས་བཞིན་པའི་སྐབས་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་ཞེས་ནི་ལྷག་པར་དུ་ད་ལྟ་བོད་དོན་གྱི་ཨ་ནི་སྲིད་བྱུས་དང་རྒྱབ་སྐྱོར་གྱི་ད་ལྟ་ཁྲིམས་ཡིག་2002ཀྱི་ཁྲིམས་ཡིག་དེ་ལ་གཞི་བཞག་བྱས་ནས་འདིའི་སྐབས་ལ་ད་གནང་བཞག་པ་དེ་གའི་ཐོག་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་འཕྲད་ཞུ་གི་ཡིན། བཀའ་མོལ་ཞུ་གི་ཡིན་ཞེས་ནི་གང་ལྟར་འདིའི་ནང་ལ་ཡོད་པའི་གནད་དོན་ཆ་ཚང་ཐོག་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་ཞེས་ནི་ཁོ་རང་བཀའ་གནང་བ་འདུག་གནས་ཚུལ་བྱུང་ཡོད་རེད། ཨ་ནི་ད་ལན་བོད་དོན་གྱི་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་ཡིག་2020འདི་གཏན་ལ་ཕབ་པའི་ནང་ལ་ཡ་ཨ་ནི་སྔས་མ་ལས་ཚད་མཐོ་གི་ད་གང་ལྟར་ཨ་རིའི་གཞུང་མང་ཐོག་ནས་རྒྱབ་སྐྱོར་ཚད་མཐོ་པོ་འདུག་གནང་ཡོད་པ་དེ་གས་འདི་ཨ་ནི་དོན་དམ་པའི་ཐོག་ལ་ལག་ལེན་བསྟར་གནང་གི་རེད་བསམ་པའི་ང་ཡིད་ཆེས་བརྟན་པོ་ཡོད་ཞེས་ཞུ། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བར་ཨ་རིའི་གཞུང་འཛིན་སྔ་རྗེས་ནས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་ཡོད་པ་བཞིན། ད་ལན་གཞུང་གསར་པའི་ངོས་ནས་ཀྱང་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་སོགས་ཀྱི་ནང་དོན་ལས་ལྷག་པའི་རྒྱབ་སྐྱོར་ཡོང་བའི་ཡིད་ཆེས་གནང་བཞིན་ཡོད་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།